ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེང་སང་ད་དེ་རིང་། Oh my God. གཟའ་ཟླ་བ། ད་རེས་ཚེས་པ་4། ཏ་རིག་4། ཨ་ནི་ཨ་མ་དེ་རིང་གུང་སེང་འགྲོ་ཡོད་རེད། ཨ་ནི་ཨ་མ་གུང་སེང་འགྲོ་དུས་ཙམ་པ་ལ་ནི། དེ་རིང་ངེད་ཀྱིས་བསྟན་འཛིན་ལ་གྲ་སྒྲིག་བྱས་ཡིན་པ། ཁ་ལག་དགོང་དག་ངས་ཁ་ལག་ཁོ་ལ་ཁ་ལག་ཚང་མ་བཟོ་ཚར་ཡིན་པ། ཨ་ནི་བི་ཌིའོ་རྒྱག་དྲན་པ་བྱས་ཤག་ཨ་ནི། དེ་རིང་ཁོ་གི་འཛིན་གྲྭ་ལ་ཡོད་ཨ། སློབ་གྲྭ་ལ། ཀིན་ཌར་གཱར་ཌེན་ལ་དེ་རིང་ཁོ་གི་སྐྱེས་སྐར་བཏང་ཡ་རེད། ཨ་ནི་དབྱིན་ཇིའི་འཛིན་དེ་པོབ་ཀོན། པོབ་ཀོན་མ་གཞི་ཁྱི་མ་ག་ལོས་འདུག་ཨ་ནི་ང་པོབ་ཀོན་ཁྱེར་འགྲོ་ཡ་ཡིན། ཁོ་གི་ཇོ་ལགས་དེ་ཡོད་ར། ཨ་ནི་ད་ང་འགྲོ་ཡ་ཡིན། མཉམ་དུ་འགྲོ་ཡ་ཡིན། ཨ་ནི་ག་ཡིས་ར། ཨ་ནི་ང་འགྲོ་གི་ཡིན་ར་མཉམ་དུ། Yes. ཁོ་ལ་སྐད། ཨ་ནི་ང་ཚུར་ལ་ཡ་ཡིན། Yeah. ཁོ་འདི་ཕུལ་གྲ་སྒྲིག་བྱེད་ས་རེད། ཨ་ནི་ད་འགྲོ་ར་དེང་སང་། Yeah. Bye bye. ད་རེ་ཌི་ཡིན་པས། Yes. ནམ་རྒྱུན་ནས་ར་ཁོ་རང་གཅིག་པུ་འགྲོ་དགོས་རེད། ཨ་ནི་དེ་རིང་ང་འདི་སྐྱེལ་བ་འགྲོ་དགོས་ར། དེ་བྱས་ནས་ང་མཉམ་དུ་འགྲོ་ཡ་ཡིན། འགྲོ་ཡ་ཡིན་ག་ཡིན་ཟེར། ཁ་ཆེ་དེ་པ་པ་ཁྱེར་འགྲིག་ར། ངས་ཁྱེར་གོ་དེ། I'm 6 years. ཨ་ལེ་རེད། ཁྱོད་ལོ་6་ཟིན་ཚར། ད་ཁོ་རང་ང་ཁྱེར་ལབ་འདུག་ང་ལ་ཁྱེར་བཅུག་མི་འདུག་ང་ཁྱེར་གོ་ལ་ཡིན་པ། ཨོ་ཡ་ཡ། ད་དེང་སང་དེ་རྒྱུག་ཚོགས་མི་འདུག་རྒྱུག་ཚོགས་མི་འདུག Und das auch རྒྱུག་ཚོགས་མི་འདུག་ཨོ་ཁེ་ཡ། I'm very strong. ཡ་ཡ། ཨོ་ཁེ། ད་འགྲོ། ཁོ་ཟིག་ཁྱེད་ནི་ག་རེ་དེ་འགྲམ་ལ་རེད། ཐག་རིང་ཞེ་དྲག་མ་རེད། དེ་འགྲམ་མ་རང་རེད། ཡ་ཡ། ང་ཐེངས་ང་ཐེངས། དེང་སང་ཞོགས་ཀྱི་སློབ་གྲྭ་སྐྱེལ་རོ། སློབ་གྲྭ་སྐྱེལ། ནང་ལ་སླེབས། ཏིས་རེ་སི་བྱེད་རོ། ཨ་ནི་ཁ་ལག་ཅིག་བཟོ་དེ་རོ། ཨ་ནི་ཁོ་ཉིན་མོ་ཆུ་ཚོད་12་ལ་ཁ་ལག་ཟ་ག་སླེབས་ཀྱི་རེད། དེ་རིང་ཉི་མ་ཕྱེད་ཀ་མ་སློབ་གྲྭ་ཡོད་མ་རེད། ཨ་ནི་ད་ཁ་ལག་ཟ། ཨ་ནི་ཏིས་རེ་སི་བྱེད་རོ། ཨ་ནི་ད་ལྟ་ང་ཁོ་ཁ་ལག་བཟོ་དེ་རོ། གཅིག་ང་གཅིག་དེང་སང་ཁ་ལག་བཟོ་དེ་རོ། དེ་ལ་ཉིན་མོ་སླེབས་ཡོད་ངས་སྐྱེལ་བ་རོ། ང་གྲོགས་ཡོད་དོ། ང་ཚོ་ཞོགས་སྔ་པོ་ལངས་ཡིན་པ། ཞོགས་ཀས་སྔ་པོ་ལངས་ར། ཨ་ནི་སོ་དང་པོ་བཀྲུ་བྱས། ཨ་ནི་ཁོ་ལ་གྲ་སྒྲིག་བྱས་བྱས། ཨ་ནི་ཉལ་བསམ་ཐག་ཞོགས་ཀས་སྔ་པོ་གཅིག་ལངས་ཚར་ཞིག་ལ་ཨ་ནི་ཉལ་བསམ་ནས་གཉིད་ཁུག་མི་འདུག་ཡ། དེ་ནས་ཁ་ལག་བཟོ་བཞིན་ཡིན་པ། ཆུ་10་པ་ཟིན་གྱི་རེད་བ། ཨ་ནི་ང་ནི་ཁ་ལག་ཟ་བཞིན་ཡིན། ཁོ་ཉིན་གཅིག་ཞོགས་ཀས་སྔ་པོ་ལངས་སོང་། དེ་རིང་སློབ་གྲྭ་ལ་ཨ་ནི་ཁོ་བ་ཅིག་སྐྱེས་སྐར་བཏང་ཡ་རེད་ལ་ར། དགའ་ཐག་ཆོད་ཆོད་ཉིན་ཅིག་ཨ་ནི་སློབ་གྲྭ་ལ་ནི་པོབ་ཀོན་མ་ཅིག་ཁྱེར་ཆོག་མི་འདུག་ཁ་སང་སྐད་ཆ་དྲིས་ར། སྐད་འདྲ་བ་དེ་ནི་ཁྱེར་ནས་ཡོང་གི་རེད། ཡོང་ནས་འགྲིག་གི་རེད་པས་ལབ་ཡིན་པ། ལ་ན་ན་ཡོང་གི་མ་རེད་ལབ་སོང་ཟིག་ར། སྤུ་གུ་གཞན་པ་འདི་དགའ་གི་མ་རེད་ལབ་སོང་། འདི་ཅི་ནི་པོབ་ཀོན་གཅིག་པུ་ཁྱེར་འགྲིག་རེད་ལབ་སོང་། ཨ་ནི་པོབ་ཀོན་པེ་ཀེ་ཊི་བཞི་ཞིག་ཉོས་ཡིན་པ། པོབ་ཀོན་པེ་ཀེ་ཊི་བཞི་ཞིག་ཉོས། ཨ་ནི་ཞོགས་ཀས་ཕར་སྐྱེལ་རེད། སྐྱེས་སྐར་ནང་ལ་བཏང་ཡ་བཏང་རོ། ཡིན་ནའང་ཁོ་རང་ཚོའི་ལུགས་སྲོལ་འདུག་བ། སློབ་གྲྭ་ལ་བཏང་དགོས་འདུག་བ། སློབ་གྲྭ་ལ་བཏང་ཡ་ཅིག་འདུག་ཨ་ནི་ག་རེ་རེད་ད་ག་སུ་མི་འགྲོ་པོབ་ཀོན་འདྲ་བོ་ཁྱེར་ཕྱིན་དེ་རེད་ཤག་ཨ་ནི་ང་ནི་ཡོད། བྲོ་ཀོ་ལི་དང་ཨ་ནི་ཚལ་དང་དེ་ཕག་ཤ་སོང་ཡིན་པ། གྲོད་ཁོག་ལྟོགས། ད་དེ་ལྟར་དེ་ཡོད། ཡ་མི་ཡ་མི་རེད་ཤག་ཞིམ་པོ་འདུག་ཨ་ཅེ་ལགས་སོ་ནོ། ག་ག་ངན་ཆེ་གོང་སུ་འགྲོ་སོ་ར། ཨ་ནི་ཁ་ལོར་དུ་ག་ག་ད་ནི་བར་དུ་ལས་ཀ་ལས་ནས་འགྲོ་གོང་སུ་ཆེ་ཆེར་བསྡད་ཡིན་པ་རེད། ཨ་ནི་རྟག་པར་ལས་ཀ་བྱས་ནང་ལ་བསྡད། ལས་ཀ་བྱས་ནང་ལ་བསྡད་བྱས་ན་ནི་བོ་རིང་ཆེ་གི་རེད་བ། དེ་བཞིན་ངས་ལབ་ཡིན་པ། ག་ག་ཁྱེད་རང་གྲོགས་མོ་མཉམ་དུ་ཡར་མར་རྐྱང་རྐྱང་རྒྱུག་ལབ་ཡིན་པ། ཨ་ནི་ག་ག་གི་ངོས་ནས་ར་ཨ་ནི་གྲོགས་མོ་མཉམ་དུ་པི་ལན་བཟོ་ར། ཨ་ནི་པི་ལན་བཟོ། ཉི་མ་གཉིས་ཕྱི་ལ་འགྲོ་ཡ་རེད་ཤག་ཨ་ནི་ཕྱི་ལ་འགྲོ་ད་རིང་ཞོགས་ཀས་འགྲོ་ད། ཨ་ནི་ལན་ལྕགས་པོ་བྱས། ཨ་ནི་སྐྱིད་པོ་བཏང་བ་མ་རེད། སྐྱིད་པོ་བཏང་བ་རེད། ཡིད་ཆེས་བྱེད་དགོས་རེད། ཕར་ཚུར་ཨ་ནི་ཧ་ལམ་རེད་ད། ཕྱི་ལ་བསྡད་པ་ཉི་མ་གཉིས་གསུམ་ཙམ་འགྲོ་ན་ཡང་ནང་ལ་རྟག་པར་བསྡད་བསྡད་དགོས་རེད། ཨ་ནི་སེམས་པ་ཡིན་ན་འདི་གུ་ཡངས་མ་བྱ་ས་བསམ་བསམ་སོང་བ། འདི་ཅི་ནི་རྒྱུ་ལེན་པ་ང་ག་ནི་མ་འགྲོ་སོང་བ། ང་ལ་ཡིན་ན་ལབ་ཀྱི་རེད། མཚམས་མཚམས་རོགས་པ་མཉམ་དུ་ཡར་མར་འཛོམས་འཛོམས་བྱས་སྐྱིད་པོ་བྱས་བསྡད་ལབ་ཀྱི་རེད། ང་ལ་རོགས་པ་ཏག་ལ་རྒྱུག་ལབ་ཀྱི་རེད། ཨ་ནི་དུས་ཚོད་ཡ་དུས་ཚོད་ཏག་ཏག་ཆགས་ཀྱི་མི་འདུག་ང་གུང་སེང་སྐབས་སུ་རོགས་པ་ཚོ་གུང་སེང་མེད། ཁོང་ཚོ་གུང་སེང་སྐབས་སུ་ང་གུང་སེང་མེད། ཨེ་འདྲ་བ་ཆགས་ཀྱི་འདུག་ར། ཨ་ནི་འདི་བྱས་ནས་ཊའི་མིང་འདི་མཐུན་གྱི་མི་འདུག་དུས་ཚོད་མཐུན་གྱི་མི་འདུག་ཉི་མ་ཉི་མ་གི་ཐེངས་མ་ཁ་ཤས་སུ་འགྲོ་ཡིན་ང་། ཨ་ནི་ཡང་བསྐྱར་དུས་ཚོད་ཡག་པོ་ཐུག་ན་ང་འགྲོ་ཡ་ཡིན་ར། ག་ག་སུ་སླེབས་ཚར་ནི་ང་འགྲོ་ཡ་ཡིན། ཨ་ནི་ཕར་ཚུར་གཉིས་ཀ་གཅིག་ལ་གཅིག་ལ་ཕར་ ཨ་ནི་ཤེ་རིང་བྱས་བསམ་བློ་བཏང་བྱས་ན་ཡག་པོ་འདུག་མ་རེད། ང་འདི་བསམ་སོང་། དེང་སང་ཉིན་མོ་ལིག་ར་ནི་ཁོ་ཁ་ལག་སྤྲད་ཡིན་ར། ཁོ་ལ་ཁ་ལག་སོང་ཤོད་ཟེར་ར། འབྲས། ཅི་ཀུན་སུབ། བྲོ་ཀོ་ལི། ཁོ་ལ་ཡང་སོང་ཤོད་ཟེར་ཡོད། Hello guys, ཚང་མ་ལ་དེ་དེང་སང་ལས་ར། ཨ་ནི་དེང་སང་ཁར་དེང་སང་། ཁ་བ་ཡེ་དེ་ཤི་ད། ཨ་ལས་དུང་ལ་བྱེད་ག་རེ། ཆེ་དུང་ལ་ག་རེ་ག་རེ། ག་རེ་ཁེན་ཚར་ལ། ང་ག་རེ་ཁེན་ཚར་ལ། ང་བི་ཌིའོ་བཟོ་གི་ཡོད་ག་ག་ཕེ་མི་ལི། What? What? ཁ་ར་ཁ་ར་དུ་ལ། དུ་ལ་བྱ་དུ་བྱ་ཆུ། འདི་ཡ་ཁོ་དེ་རིང་ཀི་ན་ཀི་ན་ག་རེ་ལ། བ་ཏི་བཏང་རང་འདི་འདི་བསྐུར་ཟེར་བ་རྒན་ལགས་ཀྱིས། འདི་བསྐུར་བྱ་འདི་ཡ་འཇོག་དེ་ཡང་། འདི་ཡ་ནང་ལ་དེ་རིང་ཐེངས་ཉིན་དེ་རིང་མཚན་གཅིག་ཉར་རེ་བྱ། མཚན་གཅིག་ཉར། ཨ་ནི་ཁོ་ཡ་མགོ་ལ་ཁྱེར་བྱ། འདི་ཡ་ཁོ་རང་ཉར་ར་དེ་རིང་མཚན་གཅིག་ར། འདི་འདི་བསྐུར་བྱ། ཨ་ནི་འདི་གཅིག་ཉར། ཨ་ནི་སང་ཉིན་རང་ཅག་ཕ་སྐྱེལ་དུ་ཡང་དེ་ཅི། ག་ཨ་ལེ། དེ། བསྟན་འཛིན་དཔལ་བཟང་། ག་ག་ཨ་ལེ། Noch ein. འདི་འདི་གུ་མི་བེར་ལི་གུ་མི་བེར་ལི། གུ་མི་བེར་ལི། འདི་འདི་ཧྲ་འདི་མར་བལ་ཧྲ་འདི་མར་བལ། མར་བལ། འདི་སང་ཉིན་རང་ཅག་ཕ་སྐྱེལ་གི་འདུག་འདི། ཡ། Und འདི་ཀྲའུན་འདི་ནང་དུ་བཞག་དགོས་རེད། ནུར་འདི་ཕ་སྐྱེལ་དགོས་རེད། འདི་ཀྲའུན་འདི་ཀྲའུན་མགོ་ལ་ཁྱེར་ད། མགོ་ལ་ཁྱེར་ཡ་རེད་ཡ། འདི། Yep guys, ད་དེང་སང་སློབ་གྲྭ་ནང་སླེབས་སོང་། ད་ཁོ་ཁ་ལག་སྤྲད་ཡིན། ཁོ་འབྲས་དང་སུབ་ཡོད། ཨ་ནི་འབྲས་དང་ཞོ་ཤ་གི་སུབ་ཁོ་དེ་འདྲ་དགའ་བོ་ཡོད་རེད། འདི་སྤྲད་ཡིན། ཨོ་ཁེ། འདི་སྤྲད་ཡིན་ད་ཁོ་ལ། དེང་སང་དེ་ཤོག་ཤོག་ཁམ་ད། Okay, okay, okay. པི་དེ་དེ་ཤོག་ལ། ཁ་ལག་ཟ་ཤོག་ཚེ་རིང་། Yep. Okay. ཁ་ལག་ཡག་པོ་ཟ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཡ་ཡབ། ཁ་ལག་ཡག་པོ་ཟ་ལ། Yes, baby. རྩེད་མོ་རྩེ་བ་རེད་ཡ། Yes, baby. Yes, baby. ད་ཡ་དེང་སང་ཁ་ལག་ཟ་ཟ་ཟེར་བ། ཨ་ནི་ཁ་སང་དེ་ཁོ་གི་ཀེ་བུ་བ་ཏྲི་ལ་ཅ་ལག་མཉམ་པ་མང་པོ་རག་ཡ་རེད། པོ་ཀེ་མོན་མང་པོ་རག་ཡ་རེད། ད་ཁོ་དེ་རིང་གསར་པ་གཅིག་ཁ་ཕིག་ལེན་ཁ་མ་རེད། ཁ་ན་ན་ཁ་སང་ང་ཚོ་གི་རྩེད་མོ་རྩེ་ཚང་མ་ཁ་དཔེ་མེད་བ། ཨ་ནི་ཚང་མ་ཁ་དཔེ་མེད་ན་ཚང་མ་ཁ་དཔེ་ན་ཆ་མི་འདུག་ཨ་རྩེད་མོ་རྩེ་ཡ་ཡུ་མ་ཡུ་ཅིག་འདུག་ཨ། ཨ་ནི་འདི་ཕྱི་ནས་དེ་རིང་ཡང་གསར་པ་གཅིག་ཁ་ཕིག་ཡིན། Oh my God. ཨ་ནི་ཁོ་རང་ལ་ག་རེ་དགའ་གི་འདུག་འོ་དེ་ག་ཁོ་རང་ལ་ང་བསྟན་བྱུང་ཡིན་ར། ག་འདི་དགའ་གི་འདུག་མ་ལྟ་བ་ར། ཁོ་ལ་བསྟན་དགོས་ངེས། དེ་ཁ་སང་རྩེད་མོ་རྩེ་ཚང་མ་ཨེན་ཅི་ནས་ And like and subscribe. ལུག་ཤན་པ། ག་གི་དེ། Yep. Okay. Like and subscribe. ཚང་མ་ཁ་པའི་མར་ད། ག་འདི་གོ། དེ་དེ་ལ་མང་པོ་རེད། ག་འདི་གོ་ཁྱེད་རང་ལྟ། ག་འདི་ཁ་པའི་ཡིན། Which one? Wait a second. འདི་འདྲི་ཨོ་པན་བྱེད། དེ་ལ་འདུག་དང་པོ། འདི་ཚོ་ལེ་གོ་འདི་ཚོ་ལེ་གོ་རེད་ད། འདི་ཚོ་ལེ་གོ་རེད། ལེ་གོ་ཁ་པའི་གོ་མ་རེད། ང་ག་འདི་གོ་ནས། ག་འདི། འདི། འདི་ཁ་པའི་ཡིན་པས། ཡ། ཨོ་ཁེ། འདི་ལ་གཉིས་དམ་དོ། འདི་ཁ་པའི་ཡིན་ལ། ཨོ་ཁེ། ད་འདི་ཚང་མ་ནང་ལོགས་རང་ཚོ་ད་གིན་ད། ངས་རྗེས་ལ། འདི་ཚང་མ་ནང་ལོགས་ད། རྗེས་ལ་ནོར་མལ་ཨོ་པན་བྱེད་ར་འདི་འདི་བྱེད་ཀྱི། དེ་རིང་ཡོད་མ་རེད་ད། ཡིན་ན་དེ་རིང་ཡོད་མ་རེད། དེ་རིང་ཡོད་མ་རེད། ཉི་མ་གཉིས་གསུམ་རྗེས་ལ་རེད་ད། ཨོ་ཁེ། ཡ་ཉི་མ་གཉིས་གསུམ་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨོ་ཁེ། ཡ་དེ་རིང་འདི་ཁ་པའི་རེད་བ། ཡ། ཨོ་ཁེ། འདི་བསྟན་ད། འདི་ལ་བོལ་གཉིས་དམ་འདུག་ཨ་ནི་གཅིག་ཡོད་རེད་ན། འདི་ག་ནས་ཁ་པའི་རེད་འདི། Hey, I don't know. མར་ད་འདི་ལ་འདི་ག་ནས་ཁ་པའི་རེད་འདི་ང་འོ་མེད། འདི་ཨ་ཕ་ང་རྗེས་ལ་བསྟན་གོ། Okay. ག་ནས་བྱས་བསྟན་ད། ཨ་ཕ་ང་རྗེས་ལ་བསྟན་གོ་ལོ། རེད། རྗེས་ལ་བསྟན་གོ guys. ཨོ་ཁེ། ཨོ་ཁེ། ང་འདི་ཨོ་པན་བྱེད་ཡ། Yo, what? ལག་པ་མ་ཚུགས་གོ་ཟེར་ག་ལེ་ག་ལེ་བྱེད་མ་བྱེད། Oh my God. རོགས་པ་བྱེད་དགོས་ཨ་ཕ། ཁ་ནས་རོགས་པ། རོགས་པ་མ་དགོས། རོགས་པ་མ་དགོས། ཟ་ཁྱང་འདི་གོ་ལོ། མ་སྟོན་ང་། ཡ། ང་མ་སྟོན། ཨོ་ཁེ། ཨོ་ཁེ་ད། སྐོར་ར་རྒྱབ། སྐོར་ར་རྒྱབ། སྐོར་ར། ཨ་དེ་རེད་ས་རེད་ད། ཨོ་ཁེ། ཨོ་ནོ། ཨོ་ཁེ། ཞེ་པོ་བེ་ག་ཅིག་རེད་ནི། ཨོ་ཚང་མ་གསུམ་ཚང་མ་འདྲ་འདྲ་འདུག། ཨོ་ཁེ། ད་གའི་སི་ཁྱེར་བཞག་པ། ཨོ་ཁེ་བཞག་པ། ཡ། ད་ཡིན་ད་ཨོ་ཁེ། Okay, the first one. ད་ཁོ་གི་ཡག་ཏིས་གོ་ཏིས་གོ། ད་ཁོ་གི་ཡ་ཚང་མ་ཁ་པེ་ཤོར་བ། ཡ། ད་ཁོ་གི་ཚང་མ་ལ་སར་པ་རའི་ཛི་ཡོད་རེད་ལགས། ཨོ་ཁེ། Okay, the first one is བོད་སྐད་བོད་སྐད་བོད་སྐད། Mimikyu. དང་པོ་དེ་མི་མི་ཀྱུ་རེད། ཡ། ཨོ་ཁེ། གཉིས་པ་གཉིས་པ་དེ། Charmander. And the གསུམ་པ་དེ། What? Is, I didn't know. ཝ། དེ་གསུམ་པ་དེ་ག་རེ་གོ། Yeah. ཌེ་གོན་རེད་ཌེ་གོན། Dragon. Oh. ཌེ་གོན་འདྲ་བོ་འདུག། དེ་མི་མི་ཀྱུ་རེད་དང་པོ་དེ་རེད་བ། Yeah. Second, Charmander. There's, yeah. གསུམ་པ་དེ་བེཊ་མེན་འདྲ་མ་རེད། བེཊ་མེན་མ་རེད། མ་རེད། ཨ་ལེ་ཡ་ཨོ་ཁེ། ད་ཁྱོད་རང་རྩེད་མོ་རྩེ་ལོ། Yes. ད་ཚང་མ་རྩེད་མོ་རྩེ་འདི་ཨ། ལ་ལ། ད་འདི་ཚོ་ག་རེ་བྱས་ནས་ང་ཧང་མ་འདི་ཚོ། འདི་ཞུ་ཡ་འདི་རེད། ཤིང་། ད་ང་ཚོ་ཉིན་གུང་གི་དུས་སུ་ནང་ལ་རེ་སི་བྱས་འདི་རོ། ད་ཉིན་གུང་ཁེངས་ཁེངས་འགྲོ་རོ་དེ་སང་རོ་ང་ཚོ་གཉིས། Yes. དེ་ས་ད་ང་ཁེངས་ཁེངས་འགྲོ་ཡིན་ཞུ་ལོ། ད་ག་ང་ཚོ་དུས་སྟེང་ངོ་ལོ་ག་ཡིན། Yes. ཨོ་ཡ་ད་ང་ཚོ་ཡ། རེ་བྱས་ནི་དུས་ཕྱི་ལ་འགྲོ་ཡིན་རོ། དེ་སང་། ཡ། ཁ་ཅིག་གི། མི་མི་ཀྱུ། ད་ང་ཚོ་ཁོ་པོ་ཀི་མོན་གི་དེ་དེ་རེད། པོ་ས་འགྲོ་ར་པོ་ས་འགྲོ་བིལ་ཁ་ཤས་སྤྲད། ཨ་ནི་ད་ཕྱི་ལ་འགྲོ་ཡིན་ར། ངས་དེ་སྨ་ཡ་ལེར་ངས་བསྟན་གོ་ཧ་ཡིས། ང་ཚོ་ཡ་དེང་སང་དང་ང་ཡ། ཨ་ནི་མ་ཡ་རི་གང་འགྲོ་ཅིག་ལེན་ར། པ་དེ་ས་འགྲོ་ཅིག་ལེན་ཡིན། ཨ་ནི་ང་ཡ་ཌྲོན་མ་བཏང་ནས་མང་པོ་འགྲོ་ཌྲོན། དེ་རིང་ཌྲོན་ཅིག་བཏང་འགྲོ་ར། ལྟ་གོ། འགྲོ་འདུག་འགྲོ་ཀུན་ལྟ་གོ་ངས་ལོ་ཁ་ཤས་ཌྲོན་བཏང་མེད་ར། ངས་བཏང་གོ་ངས། ས་ཆ་ཨེ་འདྲ་བ་ཅིག་དེ་ཡོད་ངས་བསྟན་གོ། Good morning. Good morning. ད་དེ་རིང་ཉི་མ་གཉིས་པ་རེད། ཉི་མ་གཉིས་པ་ཁོ་ལག་པ་འགྲོ་དགོས་རེད། ཨ་ནི་འདི། ད་རིང་འདི་ད་རིང་འདི་ད་རིང་ཕར་འཁྱེར་དགོས་རེད། ད་རིང་ཏིལ་ཁ་ཆེ་བར་ཐི་ཌེ་རེད། ཡ། ཡ། ཚེར་ཡ་ཁེན་ལོ། ཚེར་ཡ་རྒྱབ། ད་རིང་འདི་ཕར་འཁྱེར་དགོས་རེད་རང་རྒྱལ་ཡ། སོ་དུང་མོ་སོ་རང་སོ་གཅིག་བསྐྲུན་རོ། དུང་མོ་བསྐྲུན་མེད་མཇལ་བསྐྲུན་རོ། ཨ་ནི། ཁོ་ལ་ཁ་ལག་བཟོ་ས་ཡིན། ཁོ་ལ་ཁ་ལག་བཟོ་གྲ་སྒྲིག་བྱེད། དེ་གྲ་སྒྲིག་བྱེད་ས་ཡིན་རོ། འདི་ཕར་ཁུར་ཡ་ཡིན། Not working. ད་ཁོ་ཕར་ཁུར་ཡ་ཡིན། དེ་རིང་དེང་སང་སློབ་གྲྭ་ཉི་མ་ཉིན་ལྔ་ཡོད་རོ། ཁུ་ཞིག་ནི་ང་། ཁ་ལག་གང་ག་གཡུག་གི་ལས་ཨ་ནི་ཁོས་ད་ག་སུ་ལས་ཀ་ལས་ཡ་གའིས། དེང་སང་སློབ་གྲྭ་ཕར་བ་རེད། ཨ་ནི་ང་སྒུག་བསྡད་རོ། ང་དེ་ལ་ཏིས་སྒུག་བསྡད་ཡོད། ལེན་པས། ཁ་ལེས་ཁོ་རྒྱུགས་ལེས་དེ་ག་རེད། ཝའི། ད་ནང་འགྲོ་ནང་འགྲོ་ད། ཨོ་ཁེ། མར་དེ་ནི་མར་འགྲོ་ཤོག། ཨོ་ཁེ། དེ་རིང་མོག་མོག་ཅིག་བཟོ་བསམ་སོང་། མོག་མོག་དེ་རེད་ད། མོག་མོག་འཛུམ་མོ་འཛུམ་མོ་ཡ་བྱ་ཤ་དང་དེ། ནང་ལ་ཚལ་ག་རེ་བླུགས་བསམ་སོང་ད་ག་དེ་མ་ཊར་རེད་བ་དེ། ཨེབ་སེན་འདི་བླུགས་ཡིན་པ། བྲོ་བ་བཏང་ཡིན་ད་དེ་རིང་ཐེངས་མ་དང་པོ། ཡག་པོ་ཆགས་ཀྱི་མིན་ཧང་བ་ད་ག་ད་ག་འདི་བླུགས་བཏང་ཡིན་ད་ཞིམ་ཡོད་མིན་ཧང་བ། ད་ཡ་ཧང་ད་ག་མོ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 ག་བཟོ་དེ་ཡིན་པ་དེ། མོག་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 འདི། མོག་མོག་ཡག་པོ་བཟོ་ཤེས་མི་འདུག་ཡིན་ནའང་། ཟ་ཡིན་འགྲོ་གི་འདུག་བཟོ་ཡིན་པ། Guys, yo, yo, yo. Yo, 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 yo. དེང་སང་ནི་ཕ་གི་བསྡད་བསྡད་ཤག་ལབ་ཏུ་ལེ་རྩེད་མོ་རྩེ་བསྡད་བསྡད་ཤག་མོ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 ། Guys, མོ་ཡི་མོ་མོ་ང་ཅི་མོ་མོ་རེ་ཌི་ཆགས་སོང་། Wow. མོ་མོ་ཡག་པོ་ཆགས་ཤག་བཟོ་ལྟ་ཡི་ག་སྙིང་རྗེ་བཟོ་ཞིག་མེད་ཡིན་ན་ཡག་པོ་ཆགས་ཤག་དེ་ལ་དེ་ཡོད་རེད་སི་རིང་། ཡག་ཡོད་ཐུབ་ལ་ guys. ད་དེང་སང་ག་ལ་དེ་ཡོད་ར། ཡ། སྟོན་པ་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྒྱ་གར་པཎ་ཆེན་པས་ཨོ་ཁེ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་ཐེ་ཚོམ་མེད། ད་ལྟ་ལྷུན་གྲུབ་སྲིན་པོ་མཁའ་འགྲོ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ཡ་ད་ག་ལ་ཟ་ལོ། ད་ག་ཡེ་དེ་ཡ་མོ་མོ་བཟོ་ས་ཡིན། འདི་ངའི་ཡ་སུ་པིན་བཟོ་ཡིན། མཐོང་དེ་ཚང་མ། ཡ། ཨོ་ཁེ། ད་ང་ཁ་ལག་ཟ་ཡིན་རོ་ཟེར་རྒྱུ། ཁ་ལག་ཟ་བ་ད་ཁ་ལག་མོ་མོ་ཊེ་སི་ཊི་བྱེད་ག་ནི་བྱ་ཚེ་ལྟ་གོ། ཞིམ་པོ་ཆ་ཆ་མི་འདུག་དཔེ་ཞིམ་པོ་འདུག་ཇ་ཆ་ཡོད་ཇ་ཆ། ཇ་ཆ་ཨ་ནི་འདི་བིན་སི་ཡོད་བིན་སི་དེ་ཤིང་པི་ལབ་རོ་འདི་སྲན་མ་རོ། འོ་དེ་ལུས་ཡིན་པ། དཔེ་ཞིམ་ཆ་ཆ། ཚ་པོ་འདུག་མཇལ་འདུག་ག་ལོ། ཨོ་དེ་རིང་ཉི་མ་གསུམ་པ་རེད་བ། ཨ་ནི་དེ་རིང་དགོང་དག་ག་ག་སླེབས་དགོས་རེད། ཨ་ནི་ད་ལྟ་12དང་ཕྱེད་ཀ་ཟིན་ཤག་ཨ་ནི་ལས་ལས་ཅན་ཉ་ཡིན་པ། ཆུ་ཚོད་12དང་ཕྱེད་ཀ་ཟིན་ཤག་ཨ་ནི་ང་ཚོ་དེང་སང་ད་ང་བག་ལེབ་རེ་རེ་ཟ་ཡིན་རེད་བ། ཨ་ནི་དེ་རིང་དགོང་དག་ག་ག་སླེབས་དགོས་རེད། དེ་ཅི་ནི་ངས་ཡོད་ག་ག་ལ་མོག་མོག་བཟོ་དེ་ཡོད་ར། མོག་མོག་བཟོ་དེ་ཡོད་ག་ག་དགོང་དག་སླེབས་དགོས་རེད། དེ་ཅི་ནི་ཐག་རིང་མོ་སླེབས་དགོས་ར་གྲོགས་ཐུག་བསམ་སོང་། དེ་ཅི་ནི་ནི་མོག་མོག་བཟོ་དེ་ཡོད། ཨ་ནི་དེང་སང་ག་ཅི་ཟེར་ད་དེང་སང་ག་རེ་བྱེད་ཀྱི་འདུག་དེང་སང་ཏན་ཏན་ཏན། སྙིང་རྗེ་ལ། མགོ་ལ་ག་རེ་དེ། ཨོ། ཁོ་ཡ་ཀ་ཁ་གང་བྲིས་ཤག་ཀ་ཁ་ག་ང་། དེ། ཡག་པོ་བྲིས་ཤག་ཡག་པོ་བྲིས་ཡག་པོ་བྲིས། དེ་ལ་རེད། དཔེ་ཡག་པོ་བྲིས་ཤག་ཡ། ཡག་པོ་བྲིས་ལོ། ཨོ་ཁེ། ད་ང་ཡང་ང་ར་མོག་མོག་བཟོ་ཡ་ཡིན། ང་དེ་ཅ་ལག་ཁ་ཤས་ཡོད་གད་སྙིགས་ཚོ་མོ་ཊ་ནང་བཞག་འགྲོ། ཁོ་ཡ་དེ་ཨུ་ཚུགས་ཀྱང་འདི་ཁྱེར་ནས་ཞུ་ཡིན་ཞེས། ད་གཞན་པ་དེ་ག་བ་གཞན་པ་དེ། གཞན་པ། གཞན་པ་ཡོད་ད་པ་འདི་གཅིག་ཡོད་རེད། ཡ་བི་གི་དང་། Whoa, that's too heavy. This one is too heavy. ཨོ་ཁེ། ད་པ་པ་ཁྱེར་ཡོང་ངས། དེ་གད་སྙིགས་ཡོད་རེད་ར་གད་སྙིགས། ནང་ལ་ཡོད་གད་སྙིགས། ཨ་ལིང་། དེ་བེ་ཐག་པ་དེ་གར་ཐག་པ། དེ། གད་སྙིགས་ཡོད་པ་འགྲོ་ཡོང་གི་རེད་ར། ཨོ་བསྟན་འཛིན། Wow, good job. Kommst du zu uns arbeiten? Ja? Wow. Beste Job, da? Good. མ་ཡིན་ཤེས་ཡུག་ཁོ་གི། Good. Fertig. Fertig jetzt, fertig. ཡག་པོ་དེ། ང་ལས་ཀ་བྱེད་ས་བོ་དེ་སང་ཁྲིད་ལ་ཡིན་པ་ག་ད་ཆོག་ཆོག་ཡག་ང་ལས་ཀ་བྱེད་ས་རེད། ཨ། 41. 41 འདི་40 41རེད། འདི་40རེད། Or 40. That's 41. Yeah. Hello guys, དེ་རིང་ཉི་མ་དང་པོ་གཉིས་པ་གསུམ་པ་ག་ཅིག་བི་ཌིའོ་དེ་ཡོད། བརྙན་ཐུང་འདི་དེ་རང་མཚམས་བཞག་ཡིན་ར། ར་ཨ་ནི་ཡག་པོ་བསྡད། ཨ་ནི་ཡིན་མིན་ཚང་མ་ལ་ like, share, comment, subscribe བྱེད་རོགས་བྱེད། ཡིན་མིན་ཅི། ཨ་ནི། ཨ་ནི། རྗེས་མ་ངེས་ནོར་བྱེད་དགོས་ར། Yep. Tschüss. Tschüss. Wananga, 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 Gaga family.